སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་9པའི་གི་ཚེས་11ཉིན་དུ་གུས་པ་འདིའི་ཐོག་ཀྱང་རྣམ་པ་ཚོ་ནང་ཨ་ནི་ད་རེས་ལྟ་མཁན་མ་ཤེས་གོང་ནས་བྱ་རོག་མིག་བསྐོར་ཡི་གི་ལེ་ཚན་13པ་དེ་འདུག་ཅེས་ཞུ་འདོད་བྱུང་། ད་དེ་རེད་དེ་བཤད་དགོས་ཡ་ད་ག་རེ་ཟེར་ན་ཁ་སང་ཁ་ཉིན་ད་ང་འདུག་ཟེར་དྲ་ནང་འགྲོ་འདི་དུས་ཨ་ནི་ད་ག་རེ་ཡོད་རེད་ཟེར། ད་ལྟ་ང་ཚོ་གི་རྒྱ་གར་རྒྱལ་ཁབ་ཆེན་པོའི་གི་ད་ཨ་ནི་རྒྱལ་ས་ལྡི་ལི་གི་ནང་ལོགས་ནང་འབྱོར་ལྡན་གྱི་རྒྱལ་ཁབ་20གི་ཚོགས་འདུ་དེ་ད་ཚོགས་ཡོད་རེད། ཚོགས་འདུ་དེ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་ལྟ་གི་ཡོད་ཀྱི་ད་འདུག་ཟེར་ལྟ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ཨ་ཁ་སང་ཡིན་ན་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ང་ཚོ་བོད་མི་དེ་ཚོ་གོ་སྐབས་ཤོར་འདུག་ཨ་ཁ་སང་ཅིག་ཡོད་ར། འོ་ད་འདུག་ཟེར་ནས་ཚོར་བ་ཅིག་གོ་བའི་ཐོག་ནས་ལྟ་མཁན་མ་ཤེས་གོང་ནས་བྱ་རོག་མིག་བསྐོར་ཡི་ལེ་ཚན་13པ་འདུག་ཟེར་འདོད་བྱུང་། ད་ལྟ་མཁན་མ་ཤེས་གོང་ནས་བྱ་རོག་མིག་བསྐོར་ཡི་གི་བརྒྱུད་རིམ་འདི་གི་ནང་ལོགས་ལྟ་མཁན་དེ་གང་ཡིན་མིན་དང་བྱ་རོག་དེ་གང་ཡིན་པ་དང་མིག་དེ་ག་རེ་ཡིན་པ་བསྐོར་སྟངས་དེ་ཇི་ལྟར་ཡིན་མིན་རྣམ་པ་ཚོར་འདུག་ཟེར་ཅིག་ཞུ་བྱས་ན། ད་ད་རེས་བརྒྱུད་རིམ་འདིའི་ཁྲོད་དུ་ནང་ལོགས་ནང་ལེ་ཚན་13པའི་ནང་ལོགས་ལྟ་མཁན་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བཙན་བྱོལ་བོད་མི་ཕལ་ཆེར་གྱི་འཐབ་རྩོད་དེ་བྱས། ད་མིག་དེ་ག་རེ་ཡིན་ཟེར་ན་ང་ཚོ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལྟ་བ་དེ་བྱས། ཨ་ནི་བྱ་རོག་དེ་ག་རེ་ཡིན་ཟེར་ན། གཉིས་ཕན་དབུ་མའི་ལམ་རྫུན་མ་སྤེལ་འོང་མཁན་གྱི་འོ་ད་གང་ཟག་དེ་ཚོ་བྱས་བྱ་རོག་བྱས། བསྐོར་སྟངས་དེ་ཇི་ལྟར་ཡིན་མིན་དེ་ག་རེ་ཟེར་ན། ཨ་ནི་ང་ཚོ་གཉིས་ཕན་དབུ་མའི་ལམ་གྱི་ནང་ལོགས་ལ་ཡ། ཨ་ནི་ང་ཚོ་ག་རེ་ཡོད་རེད་ཟེར། གཉིས་ཕན་དབུ་མའི་ལམ་དེ་རྒྱ་ནག་གི་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་ཟེར་བ་དེ་རང་བཙན་རེད། ད་རྩོད་ན་ཐོབ་ཐང་ཡོད་འཇོག་ད་ག་རེ་ཡིན་ན་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་རེད། ཡིན་ནའང་ང་ཚོ་བོད་ཟེར་བ་དེ་ནང་པ་སངས་རྒྱས་པའི་གི་ཆོས་ལ་གོམས་འདྲིས་ཆེན་པོ་ཐེབས་ཀྱི་མི་རིགས་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚོ་བ་མེད་པ། ཁྱད་པར་དུ་སྤྱོད་པ་འཚོ་བ་མེད་པའི་གི་ཐོག་ནས་ཧ་ཅང་གི་དགའ་མོས་ཡོད་པ་སོང་ཙང་། ཨ་ནི་ག་རེ་རེད་ཟེར་ན། ཨ་ནི་ང་ཚོ་བོད་ཟེར་གྱི་རྒྱལ་ཁབ་དེ་གལ་སྲིད་བློས་གཏོང་བྱེད་དགོས་ཐུག་ན། འཛམ་གླིང་བདེ་འཇགས་ཡོང་ན་བོད་ཟེར་གྱི་རྒྱལ་ཁབ་དེ་བློས་གཏོང་བྱེད་དགོས་ཐུག་ན་བྱེད་ཀྱི་ཡིན་ཟེར། ཁྱད་པར་དུ་ཨེ་ཤེ་ཡ་གི་རྒྱལ་ཁབ་འདི་ཚོ་གི་ནང་ལོགས་ནང་སྟོབས་ཆེན་གྱི་རྒྱལ་ཁབ་དེ་ཚོ་གི་ཁྲོད་དུ་ནང་ལོགས་བདེ་འཇགས་དང་མི་མང་དེ་ཚོའི་ནང་ཨ་ནི་བདེ་བ་མི་མང་ལ་ག་རེ་ལབ་དགོས་ཀྱི་རེད། ཨ་ནི་སྡུག་བསྔལ་མ་འཁྲུག་པ་དང་དམག་འཁྲུག་དང་དེ་ཚོ་ལ་སོགས་པ་དེ་མ་ཡོང་གི་ཆེད་དུ་ནི་ང་ཚོས་བོད་རྒྱལ་ཁབ་ཆེན་པོ་ཟེར་བ་དེ་བློས་གཏོང་བྱེད་དགོས། བློས་གཏོང་བྱས་ནས་ཨ་ནི་ང་ཚོས་ག་རེ་བྱེད་ཀྱི་ཡིན་ཟེར་བ་ཡིན་ན། གཉིས་ཕན་དབུ་མའི་ལམ་ལ་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཟེར། དེ་འདྲ་སོང་ཙང་ལོ་རྒྱུས་ཀྱི་ཐོག་ནས་བོད་ཟེར་བ་དེ་རྒྱལ་ཁབ་ཅིག་དང་རང་བཙན་ཅིག་ཡིན་ན་ཡང་། ཨ་ནི་ད་ལྟ་དེ་བློས་གཏོང་བྱས་ནས་ཨ་ནི་ད་ང་ཚོའི་ནང་དགོས་དོན་ནང་ང་ཚོ་ག་འདྲ་ཅིག་གང་འདོད་ཀྱི་ཡིན་ཟེར་ན། གཉིས་ཕན་དབུ་མའི་ལམ་ཐོག་ནས་བོད་ས་ཡོངས་སུ་རྫོགས་པ་དེ་ག་རེ་ཟེར་ན། ཨ་ནི་འཛིན་སྐྱོང་སྤྱིའི་འོག་ནང་ཨ་ནི་རང་སྲིད་རང་སྐྱོང་བྱས་ནས་འདོད་ཀྱི་ཡིན་ཟེར། ཐོག་མའི་གི་ཆ་ནས་ང་ཚོ་ལྟ་བ་དེ་བྱས། ད་ལྟའི་གི་ཆ་ནས་མར་བོར་ནས་མཐའ་མ་བོར་ཚར་དུས་ནང་ག་རེ་རེད་ཟེར་བ། གཉིས་ཕན་དབུ་མའི་ལམ། ད་ལྟ་རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ག་རེ་ལབ་དགོས་ཀྱི་རེད་ད། རྩ་ཁྲིམས་ནང་ལོགས་ལ་འཁོད་པའི་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟེར་ན་མི་འདུག་འོ་ད་གྲངས་ཉུང་མི་རིགས་ཀྱི་ད་རང་སྲིད་རང་སྐྱོང་དེ་རྩ་ཁྲིམས་ནས་བཀོད་པ་ལྟར་དེ་དེ་བཞིན་དུ་ཨ་ནི་ལག་ལེན་བཀལ་བ་ཡིན་ན། ང་ཚོ་ལག་ལེན་བཀལ་ཐོབ་ཐང་དེ་ཚད་ལྡན་གྱིས་སྤྲད་པ་ཡིན་ན། ཨ་ནི་འདུག་སེ་བྱས་ན་ང་ཚོས་འོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་བོད་རྒྱལ་ཁབ་ཟེར་བ་དང་ལོ་རྒྱུས་ཀྱི་ལོ་ངོ་སྟོང་དུ་ལྡན་པའི་གི་ལོ་རྒྱུས་ལྡན་པའི་གི་རྒྱལ་ཁབ་དེ་ང་ཚོས་བློས་གཏོང་བྱེད་དགོས་ན་བྱེད་ཀྱི་ཡིན་ཟེར། ད་དེ་སྤྲད་ཡི་ཉིན་མོ་ནས་ཨ་ནི་ང་ཚོས་དེ་བློས་གཏོང་བྱེད་ཀྱི་ཡིན་ཟེར། བཙན་བྱོལ་བོད་མི་ནང་ལོགས་ནང་ད་སྔ་མ་ང་ཚོས་འོས་བསྡུ་ཅིག་བྱས་ནས་འོས་བསྡུ་དེའི་ནང་ལོགས་ནས་བརྒྱ་ཆ་62ལྷག་ཅིག་གིས་ད་འདུག་སེ་བྱས་ནས་ཐག་བཅད་ཟིན་པའི་གི་གནད་དོན་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་གཉིས་ཕན་དབུ་མའི་ལམ་དེ་ག་རེ་རེད་ཟེར་བ་ཡིན་ན། རྒྱ་ནག་གི་དེ་སྤྲད་ཉིན་མོ་ནང་ལོགས་ནས་ཨ་ནི་ང་ཚོ་ད་འདུག་སེ་བྱས་ནས་ད་ག་རང་གི་ཐག་ཆོད་པ་རེད། ད་དེ་ང་ཚོས་འགྲུབ་པ་བྱེད་པ་ལ་ཨ་ནི་ང་ཚོས་འཐབ་རྩོད་ཀྱི་བརྒྱུད་རིམ་མང་པོ་ཅིག་འགྲོ་དགོས། བརྒྱུད་རིམ་གྱི་ནང་ཤོག་དེ་ཚོ་ལྟ་གྲུབ་དང་ད་ཁ་གསལ་ཅིག་ཡོད་ར། དེ་ཚོ་མང་པོ་ཅིག་ནང་གསལ་ཁ་ཡོད་མ་དེ་ནི་ཡིན་ནའང་གསལ་ཁ་ཡོད་འཇོག་ག་ལ་གང་འཚམ་ཅིག་ཡོད་འདིར། ཡིན་ནའང་དེའི་ནང་ལོགས་ནང་གསལ་ཁ་མེད་པ་འགའ་ཤས་ཅིག་ནི་ཡ་ཨ་ནི་དབུ་མའི་ལམ་རྫུན་མ་དེ་ཡོང་ནས་ཨ་ནི་ག་རེ་ཟེར་ན། ད་བོད་རང་བཙན་ཟེར་བ་དེ་ཁ་ལབ་ཆོག་གི་མ་རེད་ཟེར། འོ་ད་ན་རྒྱ་མི་གི་མཇལ་དར་འཁུར་དགོས་ཀྱི་ཡོད་རེད་ཟེར་བ་དང་། འོ་ད་དེ་འདྲའི་གི་ཨ་ནི་མ་རུང་གི་སྐད་ཆ་ཚད་ལས་བརྒལ་བ་མང་པོ་ཅིག་འདུག་སེ་བྱས་ནས་བཤད་ནས་འདུག་སེ་བྱས་ནས་ཚུར་ཅ་ལག་གང་ཡང་མ་རག་གི་ནང་ལོགས་ནས་ནི་ཅིག་སྤྲད་ཀྱི་རེད་བསམ་རེ་བ་ནང་ཅིག་བྱས་འདུག་སེ་བྱས་གཅིག་བྱས་ན་ཨ་དགའ་གཉིས་བྱས་ན་ཨ་དགའ་ད་ནི་ཅིག་དེ་ག་རེ་ལབ་གི་ཨ་ནི་ང་ཚོས་དེ་ལབ་ཡ་ཡོད། འོ་ད་མི་ཨ་དགའ་ད་ནི་རང་ལྕེ་ཆང་གུས་ཟེར་གྱི་ཡོད་ར། འོ་ཡ་མི་ཨ་དགའ་ད་ནི་རང་ལྕེ་ཆང་གུས་མཁན་གྱི། ད་ང་ཚོས་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དབུ་མའི་ལམ་ལ་བསྐྱོད་ཀྱི་ཡིན་ཟེར་མཁན་གྱི། འོ་ད་མོ་པའི་ཁྲམ་པ་འཇམ་པ་རྐུན་མ་ཇག་པ་འདི་འདྲས་ཀྱི་སྡེ་ཚན་གྱི་ལྟ་གྲུབ་བཟུང་མཁན་ཅིག་སླེབས་པ་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ནི་ང་ཚོས་ཀྱི་དབུ་མའི་ལམ་དེ་ཞེ་དྲག་གི་ཉམས་ཆག་འགྲོ་ནས་ཧ་ལས་ཀྱི་ཉམས་ཆག་འགྲོ་ནས་ཨ་ནི་མི་ཚང་མ་དབུ་མའི་ལམ་ཟེར་རེད་ད་ཐོས་ཟེར་ཐོས་ཤ་ཅན་དུ་གྱུར་མཁན་གྱི་ཚང་ནང་ཏུས་ཅན་ལྷད་འགྲོ་བྱེད་མཁན་མིང་ཅན་ངན་པ་ཅིག་བཟོ་བྱས་ར། སྤྱིར་བཏང་ནི་དབུ་མའི་ལམ་ཟེར་གྱི་ལྟ་གྲུབ་ཡག་པོ་རེད་དེ་ནི་ཡིན་ནའང་དེའི་གི་འཁྲབ་སྟངས་གཅིག་གི་ཐོག་ནས་དེ་ཚོ་རིགས་གཅིག་གི་འཁྲབ་སྟངས་སྡུག་ཅག་ཞེ་པོ་ཅིག་འཁྲབ་ནས་ད་ཏུས་ཅན་བཟོ་བ་རེད། ད་དེ་འཁྲབ་མཁན་དེ་སུ་རེད་ཟེར་དེད་དཔོན་ནང་གི་དེ་སུ་རེད་ཟེར་བ་ཡིན་ན། ད་ཡི་གེ་ནང་ལོགས་ནང་ཨ་ནི་སྐུ་ངོ་ཁ་ཤས་ཅིག་དང་དེའི་འོག་ནང་ལོགས་ཀླད་སྟོང་ཁ་ཤས་ཅིག་ད་དེ་ཚོ་བྲིས་ཏེ་ག་པར་ལ་ཡོད་རེད་ཟེར། ད་དེའི་ཆ་ནས་དར་ནག་ཚོགས་པ་ནང་ལོགས་ལ་ཡོད་རེད་དེ་སྐད། དར་ནག་ཡོངས་སུ་རྫོགས་པ་དང་དེ་འདྲས་མ་རེད། དེ་ནས་དར་ནག་ཚོགས་པའི་ནང་ལོགས་ནས་དེ་འདྲས་ཀྱི་སྡེ་ཚན་གཅིག་ཡོད་རེད་ད། དེ་སྐད། ད་དེ་སྐད་བྲིས་ཏེ་ག་རེ་རེད་ཤག་ཟེར་གི་དེ་སྐད་ཀྱི་ནང་ལོགས་འཛུལ་ཞུགས་བྱས་འདུག་མཁན་ང་གྲོགས་པོ་ཁ་ཤས་ཡོད་ད་གྲོགས་པོ། ཁོ་ཚོར་སྐད་ཆ་དྲིས་རེད་ག་རེ་རེད་ཟེར་དེ་དེ་རེད་མི་འདུག་ཟེར་ད། དེ་ག་རེ་བྱས་ཡོད་ཟེར་ན་དབུ་མའི་ནང་སྤྲུལ་སྐུ་བཟོ་ཡ་རེད་ཤག་སྤྲུལ་སྐུ་ཟེར་ན་ཁོ་ར། སྤྲང་པོ་དེ་ཚོ་སྣམ་བུ་འཇོག་ཚར་གི་དེ་ཉིད་འཇོག་ལ་ཅིག་ཁོ་ཡ་དེ་ནི་སྤྲུལ་སྐུ་ལ་སྤྲུལ་མིང་གི་ཁུ་བ། དབུ་མའི་ནང་སྤྲུལ་སྐུ་བཟོ་ནས་ཨ་ནི་ག་རེ་བྱས་ཡོད་རེད་ཟེར་སྣམ་བུ་འཇོག་ད་འདུག་སེ་བྱས་ནས་ཨ་ནི་སོ་སོའི་སྒེར་གྱི་དཔལ་འབྱོར་ཡར་རྒྱས་བཏང་ཡ། འོ་འདུག་སེ་བྱས་ཡོད་རེད་དེ་ཚོས། དེ་ཡི་གི་རྐྱེན་བྱས་ནས་ ཨ་ནི་ད་ལྟ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་གཅིག་སྒྲིལ་གྱི་ཐོག་ནས་དབུ་མའི་ལམ་འཐབ་རྩོད་བྱེད་མཁན་དེ་ཚོ་གཅིག་སྒྲིལ་བྱེད་ཡ་དང་དེའི་ཐོག་ནས་ཤུགས་ནང་འཇོག་མ་ཐུབ་པ་བྱས་ནས་ད་ལྟ་ང་ཚོ་འབྱོར་ལྡན་གྱི་རྒྱལ་ཁབ་20གི་ཚོགས་འདུ་དེའི་ཐོག་ནས་ང་ཚོ་ཆ་ཤས་ལེན་དགོས་ཡ་མང་པོ་ཅིག་ལེན་མ་ཐུབ་པ་བྱས་ནས་ཧ་ཅང་གི་འཐུས་ཤོར་ཆེན་པོ་ཤོར་བ་རེད། དེའི་ཐོག་ནས་དངོས་གནས་བྱས་པ་ཡིན་ན་འབྱོར་ལྡན་གྱི་རྒྱལ་ཁབ་20དེའི་གི་ནང་ལོགས་ནས་ང་ཚོ་ག་རེ་རེད། འབྱོར་ལྡན་གྱི་རྒྱལ་ཁབ་20དེ་ད་ལན་ག་རེ་ཚོགས་ཀྱི་ཡིན་ཟེར། ཁོ་ཚོའི་ཚོགས་འདུ་གི་བརྗོད་གཞི་གི་ལྟེ་བ་དེ་ག་རེ་ཚོགས་ཀྱི་ཡོད་རེད་ཟེར་བ་ཡིན་ན། འཛམ་གླིང་གནམ་གཤིས་འགྱུར་ལྡོག་དེ་བརྗོད་གཞི་གཙོ་བོ་བྱས་ཡིན་ག། དེ་ནི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ཐོག་ནས་བཤད་པ་ཡིན་ན་ཨེ་ཤེ་ཡ་ནང་ལོགས་ནས་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་འབྲེལ་ནས་ང་ཚོ་བོད་ལས་གལ་ཆེ་ཙམ་ཞིག་ག་རེ་ཡོད། གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་བརྗོད་བྱ་དེའི་ཐོག་ནས་ཨ་ནི་ང་ཚོ་བོད་ཟེར་བ་དེ་ཁ་སྣོན་དགོས་ཡ་དང་དེ་འདྲ་གི་ཐོག་ནས་བོད་ཀྱི་ས་ཐོག་གི་ཨ་ནི་བོད་ཟེར་བ་དེ་ཨེ་ཤེ་ཡ་གི་ས་ཐོག་ནང་ལོགས་ནས་ཨ་ནི་ཅིག་གནམ་གཤིས་དང་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ། ག་རེ་ཟེར། གནམ་གཤིས་ག་རེ་འདིར་གནམ་གཤིས་འགྱུར་ལྡོག་ལ་བསམ་བཏང་ཐོག་ག་རེ་བཏང་གི་ཡོད་རེད་ཟེར་བ་ཡིན་ན། དུ་སྣུམ་ཟེར་བ་དེ་ཏོག་ཙམ་མང་དྲགས་ནས་དེ་ཉིད་འཛམ་གླིང་སྒང་ནང་ཚ་ཚད་འཕེལ་འགྲོ་གི་འདུག། ཚ་ཚད་འཕེལ་འགྲོ་རེད། ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ལྷོ་སྣེ་བྱང་སྣེ་དང་ང་ཚོའི་གི་གངས་རི་ཡོད་ས་གི་རི་དེ་ཚོའི་གི་ཨ་ནི་ཆར་པ་དེ་ཚོ་མར་བཞུར་འགྲོ་གི་འདུག། ཆར་པ་དེ་སྐད་དེ་མར་བཞུར་རིམ་བཞིན་དུ་ནི་ཨ་ནི་ག་རེ་ཟེར་ན་ཤར་ལོག་ཆུ་ལོག་འགྱུར་བ་དང་ད་དེ་དེ་བཞིན་དུ་ནི་དེ་ཉིད་ཆུ་ཡི་གི་དཀའ་ངལ་འཕྲད་ཡ་དང་མ་འོངས་པའི་འབྱུང་འགྱུར་ནང་ལོགས་དེ་འདྲ་ཆགས་སྲིད་ས་རེད་ཟེར་གི་ད་འཛམ་གླིང་གི་ཤེས་ལྡན་པ་དེ་ཚོས་གི་ད་སྐད་ཆ་དེ་བཤད་ཡོད། དེ་ཚོ་ཚན་རིག་པ་དེ་ཚོས་བཤད་ཡོད། ཡིན་ན་ཆབ་སྲིད་པ་དེ་ཚོ་དེ་ཚོ་བྲིས་ཏེ་མགོ་ཚོས་མཁན་གྱི་ཆབ་སྲིད་པ་རེ་ཟུང་ཡོད་སྲིད་མདོག་ཁ་པོ་རེད། ཆབ་སྲིད་པའི་ནང་ལོགས་ནང་ད་དེ་འདྲའི་གི་ཁོ་ཚོ་ཚན་རིག་གི་འགྲོ་སྟངས་ཀྱི་ཐོག་ཅིག་ཡོད་ར། དེ་འདྲའི་གི་ཤེས་ཡོན་མེད་འཇོག་གི་མང་པོ་ཡོད་ར། འཛམ་གླིང་གི་དབུ་ཁྲིད་ནང་ལོགས་ལ་དེ་འདྲ་མང་པོ་ཡོད་རེད། དེ་སྐད་དེ་དེ་ག་རེ་བྱས་ཡོད་རེད། ཁོ་ཚོས་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར། དེ་འདྲའི་གི་ཤེས་ཡོན་ཅན་དེ་ཚོས་གི་བསམ་ཚུལ་དེ་ཚོ་ལ་རྒྱབ་སྐྱོར་གི་ཚུལ་ཅིག་ཟེར་ན་མི་འདུག། ད་དེ་ཚོའི་ནང་ཁ་ལ་ཉོན་གི་ཡོད་རེད་མང་པོ་ཅིག། དེའི་གི་ཆ་ནས་ང་ཚོ་བོད་ཟེར་བ་དེ་གནས་སྣང་བྱེད་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་རེད། དེའི་ཐོག་ནས་ང་ཚོས་དབུ་མའི་ལམ་ཐོག་ནུས་ཤུགས་སྒྲིལ་ནས་ང་ཚོས་ཅིག་ལབ་པ་ཡིན་ན། དངོས་གནས་བྱས་ན་འབྱོར་ལྡན་གྱི་རྒྱལ་ཁབ་20གི་ཚོགས་འདུ་གི་ནང་ལོགས་ནས་ང་ཚོས་ཀྱི་ཨ་ནི་བོད་ཟེར་གྱི་གནས་སྟངས་དེ་སླེབས་དགོས་ཡ་བརྒྱ་ཆ་100ཐམ་པའི་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་ཡང་ཤུགས་རྒྱག་མ་ཐུབ། ཨ་ནི་ཅིག་སྟོབས་ཆེན་གྱི་རྒྱལ་ཁབ་དེ་ཚོ་ཡང་ཨ་ནི་ཅིག་རྒྱལ་ཁབ་ཆེན་པོ་དེ་ཚོ་ད་དུ་སྣུམ་བཏང་བསྡད་མཁན་གྱི་ང་ཚོ་ཨེ་ཤེ་ཡ་ནང་ལོགས་རྒྱལ་ཁབ་ཆེ་ཤོས་དུ་སྣུམ་བཏང་བསྡད་མཁན་གྱི་ཨ་ནི་ཅིག་རྒྱ་ནག་དང་རྒྱ་གར་དང་ད་དེ་ནང་ལོགས་ནས་འདི་གི་ཚོ་ནི་ཕ་ཨིན་དུ་ནི་ཤི་ཡ་ད་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་གི་དོན་དུ་ནི་ད་ཁོ་ཚོས་བཤད་ཡ་ཟེར་ན། ཨ་ནི་ཅིག་ཟོན་འཛེམ་ཟོན་ནང་བྱས་ཞེ་དྲག་བཤད་མི་ཐུབ་ནས་ཆགས་བསྡད་ཡོད་རེད། དེ་དངོས་གནས་བྱས་ན་གནས་ལུགས་བྱས་ན་དེ་ང་ཚོ་འགྲོ་བ་མི་སྤྱི་ཡོངས་ཀྱི་འདུ་ཤེས་ག་འདྲ་ཅིག་འཁོར་ཟེར། འཛམ་གླིང་གི་གོ་ལ་ཧྲིལ་པོ་འདི་ང་ཚོ་འགྲོ་བ་མི་ཡོངས་ཀྱི་མི་དུང་ཕྱུར་80ཙམ་ཡོད་རེད། དུང་ཕྱུར་80དེ་གི་ཁྱིམ་ཚང་ཡིན་པ་ཅིག་དང་ང་ཚོ་ཚང་མ་དེ་ལ་བརྟེན་འཚོ་དགོས་པ་ཅིག་དང་དེ་ཡག་པོ་ཅིག་མེད་སོང་ན་ང་ཚོ་ཚང་མ་ལ་བཀྲ་མ་ཤིས་པ་དང་ཟས་མི་རག་པ་དང་ཟས་གོས་གནས་མལ་གྱི་ཕུང་གི་ཡོད་ཆགས་ཀྱི་ཡོད་པ་དེ་དེ་ཚང་མས་མཁྱེན་གསལ་རེད། མཁྱེན་གསལ་ཡིན་པ་སོང་ཙང་དེའི་ཐོག་ནས་འཛམ་གླིང་གི་སྲུང་སྐྱོབ་ཟེར་ན་འཛམ་གླིང་གི་སྲུང་སྐྱོབ་ཟེར་རེད་རྡོག་རྡོག་གལ་ཆེ་ཡ་ཡོད་མ། ས་གཞི་རེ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 ་གི་ཐོག་ནས་དཀའ་ངལ་ག་རེ་སྤྲད་ད་དེ་སྲུང་སྐྱོབ་བྱེད་ཡ་གི་ཐོག་གནས་ལུགས་བྱེད་དགོས་ར། གནས་ལུགས་དེ་བྱེད་ས་གི་ཁྲོད་དུ་ནང་ལོགས་ཨ་ནི་ཅིག་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་ཡང་། ཅིག་ད་ག་རེ་གུས་པ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱབ་རྩ་ལབ་པ་ནང་བཞིན་གྱི་ཨ་ནི་དྲན་སྐུལ་གྱི་ཚུལ་གྱིས་འདུག་ཟེར་ནས་ང་ཚོས་ཁོ་ཚོར་ཞུ་ཡིག་ཕུལ་ཡ་དང་དེ་འདྲ་གི་ལས་འགུལ་མང་པོ་ཅིག་ཡོད་རེད། ལས་འགུལ་དེ་ཚོ་སྤྲད་དེ་རྐང་གཅིག་བྱེད་ཐུབ་ཟེར་དང་བྱེད་ཐུབ་ཀྱི་མི་འདུག་ཨ། གོ་སྐབས་མང་པོ་དེ་ཤོར་འགྲོ་གི་འདུག་ཨ། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་དེ་ནས་རི་ནང་དེ་ཚོ་འཕྲོ་བརླག་བཏང་ཡ་མེད། ད་ལྟ་ང་ཚོའི་གི་བོད་ཀྱི་རི་དེ་ཚོ་འཕྲོ་བརླག་ག་འདྲས་འགྲོ་གི་ཡོད་རེད་ཟེར། ཕྱོགས་གཅིག་ནས་ཨ་ནི་འཛམ་གླིང་གི་གནམ་གཤིས་ཚ་ཚད་ཀྱི་ཐོག་ནང་ལོགས་ནས་ད་ཆར་པ་དེ་ཚོ་ཞུ་འདུག་ཟེར་བྱས་ནས་ཕྱོགས་གཅིག་ནས་འཕྲོ་བརླག་འགྲོ་གི་ཡོད་ཀྱི་རེད། ཕྱོགས་གཉིས་ནས་ཨ་ནི་གཏེར་ཁ་དེ་ཚོ་ཨ་ནི་མང་པོ་ཅིག་སྔོག་འདོན་བྱེད་ཡ་དང་། ཨ་ནི་ཕྱོགས་གསུམ་པ་གཅིག་ནས་ག་རེ་ཟེར་ནམ་མཁའ་ལས་ཡ། ནམ་མཁའ་ལས་ཡ་དེ་ཡང་སྒྲིག་འཛུགས་དང་མཐུན་པའི་གི་ཐོག་ནམ་མཁའ་ཅིག་མ་ལས་ཡ་ཅིག་ནམ་མཁའ་ན་རི་ནག་ཉེས་གི་དེ་མར་བརྐོ་ནག་པོ་མར་ཁ་ཐུག་མར་བླུགས། ད་ཅིག་དེ་བྱས་ཏེ་ཨ་ནི་རི་དེ་དཔེར་ན་རི་རྩེ་ཏོག་ཏུ་སྔོ་བ་ཡིན་ན་རི་ཡང་དེ་མར་ཨ་ནི་འཕྲོ་བརླག་གཏོང་མར་བཞག་ཟེར་བ་དེ་བཟོ་ཡ་གི་དེ་འདྲའི་གི་ད་འགྲོ་འདི་ཡོད་ར། ང་ཚོ་བོད་ས་ཚང་མ་ནང་ལོགས་འདུག་ཟེར་བྱས་འགྲོ་འདི་ཡོད། དེ་སྐད་དེ་ནམ་མཁའ་དེ་ཚོ་ལས་སྟངས་དང་དེ་ཚོའི་སྐོར་དང་ཚང་མ་ཅིག་དངོས་གནས་བྱས་ཡ་ཡིན་ན་ཨ་ནི་རི་ནང་འཕྲོ་བརླག་བཏང་ཡ་མེད་རྒྱུ་གི་དེ་ཚོའི་སྐོར་དང་བརྗོད་བྱ་དེ་ཚོ་དངོས་གནས་བྱས་ཡ་ཡིན་ན་ང་ཚོ་བོད་གཅིག་པུ་ཡང་མ་རེད། ཨེ་ཤེ་ཡ་གི་ཐོག་ནས་མི་འབོར་དུང་ཕྱུར་མང་པོའི་གི་འཚོ་གནས་དང་འབྲེལ་བ་ཡོད་འདི་རེད། དེ་སྐད་དེ་གནས་ལུགས་སླེབས་དགོས་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད་རེད། དེ་ཚོ་ང་ཚོས་དྲན་སྐུལ་ཙམ་ཅིག་བྱས་ཐུབ་ལ་ང་ཚོ་གཞན་དག་བྱས་མ་ཐུབ་ལ་དྲན་སྐུལ་ཙམ་ཅིག་བྱས་ཐུབ་ཡོད་རེད། ང་ཚོ་རྒྱལ་སྤྱི་དབུ་མའི་ནང་ཚད་ལྡན་ཅིག་ཐོག་ནས་ང་ཚོ་དེ་འདྲ་བྱས་ཡ་ཡིན་ན་ད་ཡོད་མ་རེད། ཨུམ་ཁྱོད་ནི་འགུལ་མ་ཕོད་ཡ་ཆེ་ཙི་ཙི་ནང་གི་དོན་དེ་ནི་ད་ག་རེ་བྱས། གཅིག་བྱས་ན་རྒྱ་ནག་ནས་ཕོག་གི་རེད། གཉིས་བྱས་ན་རྒྱ་ནག་ནས་ཕོག་གི་ཟེར་ཁ་གི་དེ་བཤད་ཁ་བྱས། དོན་ངོ་མ་ནི་ག་རེ་བྱས་ཟེར་དེ་འདྲའི་གི་སྤྲེལ་ལད་དེའི་གི་ཨང་གི་ཨ་ནི་སོ་སོ་ཨ་ནི་ཅིག་བོད་དང་རྒྱ་དང་དེ་ཚོ་སུད་སི་འགྲོ་ཡ་དང་ཨ་ནི་ཀྲུ་རི་སི་འགྲོ་ཡ་དེ་འདྲའི་གི་བསམ་བཏང་ནས་ད་དབུ་མའི་ནང་འཛུལ་མིན་གི་ལྟ་གྲུབ་དེ་ཚོ་བྲིས་ཏེ་དེ་འདྲའི་བསམ་སྡུག་ཅག་ངན་པ་དེ་བཏང་འདུག་འདུག་བསམ་ནི་ཡག་པོ་དེ་ཕར་བཏང་མི་འདུག་དེ་འདྲའི་སོང་ཙང་ཨ་ནི་དེའི་ཐོག་ནས་ང་ཚོ་ད་ང་ཚོའི་དབུ་མའི་ནང་གི་སྲིད་བྱུས་དེའི་ཐོག་ནས་ཨ་ནི་ལྟ་མཁན་མ་ཤེས་གོ་ནས། ང་ཚོ་བཙན་བྱོལ་བོད་མི་ཕལ་ཆེ་ཡི་གི་འཐབ་རྩོད་དེ་ལྟ་གི་མ་ཤེས་གོ་ནས་བཙན་བྱོལ་བོད་མི་ཕལ་ཆེ་ཡ་དེ་ཤེས་ཡོད་མ་རེད། ཤེས་མེད་ན་ཡང་དེ་ཡི་གི་མིང་དེ་བཀོད་འགྲོ་གི་འདུག་ཟེར། ད་བཀོད་མཁན་གྱི་བཀོད་སྟངས་དེ་ད་ལྟ་ངས་ལབ་སོང་། ཨ་ནི་འཐབ་རྩོད་དེ་ག་རེ་ཟེར་ན་ང་ཚོའི་གི་དབུ་མའི་ནང་ཟེར་བ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ད་ག་ལ་ལབ་དགོས་ཀྱི་རེད། ང་ཚོ་ནི་མ་དྲན་སྐུལ་བྱས་བཞག་འཇོག་ཅིག་རེད། ད་དེ་འདྲའི་གི་ལྟ་གྲུབ་ཅིག་བཟུང་ཡ་འདུག་ད། ཁྱོད་རང་ཚོ་འདོད་པ་ག་འདྲ་ཡོད། ང་ཡིན་ན་དེ་ཡག་པོ་མཐོང་འདུག་ད། སྐྱབས་མགོན་རིན་པོ་ཆེ་འདུག་ཅེས་ང་ཚོས་གསུངས་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ང་ཚོས་དེ་ཚད་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནང་ལྟ་གྲུབ་བཞི་ཡོད། དབུ་མའི་ནང་རང་ཐག་རང་བཅད། དབུ་མའི་ནང་རང་ཐག་རང་བཅད། རང་བཙན་གཙང་མ། བདེན་པའི་ཨུ་ཚུགས། ལྟ་གྲུབ་བཞི་ཡོད། ལྟ་གྲུབ་བཞི་ནང་ལ་བཞི་ཀ་དེ་ད་ག་རང་རེད། ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་གི་ལྟ་གྲུབ་ཅིག་རེད། དེ་ཚང་མ་བཙན་བྱོལ་སྤྱི་ཚོགས་ནང་དེ་ལས་གཞན་པའི་གི་སོ་སོ་ལྟ་གྲུབ་བཟུང་ན་བཟུང་ཆོག་གི་ཡོད། རྩ་བའི་ཆ་ནས་ང་ཚོའི་གི་ད་ག་རེ་ལབ་དགོས་ཀྱི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ད་ག་རེ་དམངས་གཙོར་འགྲོ་ནས་ཨ་ནི་སོ་སོ་སོ་ལྟ་གྲུབ་བཟུང་ཆོག་སོ་སོ་གང་ཟག་སོ་སོ་བསམ་བློ་མ་འདྲ་བ་གཏོང་ཆོག་འཐབ་རྩོད་ཀྱི་ཐོག་ནས་སོ་སོ་སོ་གི་ནུས་པ་མ་འདྲ་བ་སྟོན་ཆོག་གི་ཡོད། ཡིན་ན་ཡང་ད་ད་ལྟ་ག་རེ་ལབ་ཀྱི་རེད་ཟེར། སྒེར་གཅོད་རིང་ལུགས་པ་དེ་ཚོ་ཡར་འཛུལ། ཨ་ནི་དབུ་མའི་ནང་གི་ལྟ་གྲུབ་རྫུན་མ་སྤེལ། ཨ་ནི་དེའི་ཐོག་ནང་ལ་མི་མང་འཇིགས་སྐུལ་བྱས། ད་གཅིག་བྱས་ཆོག་གི་མ་གཉིས་བྱས་ཆོག་གི་མ་གསུམ་བྱས་ཆོག་གི་མ་ཟེར་འཇིགས་སྐུལ་ནུས་པ་གང་དུ་བྱས་འདུག་ཟེར་མི་མང་དེ་ཚོ་སྡིགས་ར་བསྐུལ་གི་འདུག་ཞེད་སྣང་བསྐུལ་གི་འདུག་དེ་འདྲ་གི་དཔེ་ཐོག་སྡུག་ཞེ་པོ་ཅིག་ཚོར་ད་དེ་བར་རུ་ནོ། ད་བཟོ་འོང་མཁན་དེ་པོ་དེ་སུ་རེད་ཟེར་བ་ནི་ང་ཚོ་གྲ་མ་འགྲིག་པ་བཟོ་འོང་མཁན་དེ་པོ་དེ། ད་ད་ལྟ་ང་ཚོ་དར་ནག་གི་ནང་ལོགས་དེ་ཚོ་རེད་ད། དེ་པོ་དེ། དེ་ནང་ལོགས་ན་དབུ་མའི་ནང་རྫུན་མ་སྤེལ་འོང་མཁན་དེ་གས་གྲས་དེ་རེད་ད། དབུ་མའི་ནང་རྫུན་མ་སྤེལ་འོང་མཁན། དབུ་མའི་ནང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ན་དབུ་མའི་ནང་ནང་ག་ལྟ་གྲུབ་དེའི་ཐོག་ནས་ཕར་བཅོས་ད། དེ་ནང་ལོགས་ནང་རྒྱ་ཆེ་མི་མང་གིས་གདམ་བསྐོ་བྱས་ཡོད། དེ་ནང་ལ་ཕར་བཅོས་ད། དེ་ནང་བཞིན་གྱི་ཅིག་སྤྱི་འཐུས་གྲོས་ཚོགས་ཀྱིས་དེ་སྒྲུབ་གཉེར་བྱས་ཡོད་རེད། གཞུང་གིས་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ནང་ཕྱོགས་ཀྱི་ལྟ་གྲུབ་ཡིན་ན་དབུ་མའི་ནང་ལ་གཏན་ལ་འབེབས་ཡོད། དེའི་ཐོག་ལ་བྱ་སྤྱོད་མ་བྱེད་ཡ་བྱས་རྫུན་མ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 ་མང་པོའི་ཁྲམ་པ་རྐྱང་རྐྱང་ཁྲོད་ནས་བཙན་བྱོལ་བོད་མི་དེ་མ་ཅིག་སྐྱག་པ་རུས་ཐུག་ནང་གི་བཟོ་སོང་། དྲི་ངན་མ་གཏོགས་ཁ་ཡ་མེད་འཇོག་དེ། ནང་ལོགས་ཀྱི་གཏེ་དཔོན་དེ་ཚོ་ང་དང་ང་ཡིན་ཙང་ངས་ཡང་བྱེད་དགོས་ད། ཁྱོད་རང་མི་ཚེ་ནང་ལོགས་བྱས་རྗེས་ག་རེ་བཞག་འདུག་མི་ཚང་མ་གི་ལག་པ་ལ་སྨྱུ་གུ་ཡོད་རེད། ཀླད་པ་མགོ་ལ་ཀླད་པ་ཡོད་རེད། དྲན་དུ་ཡོད་ད། ལོ་རྒྱུས་ཀྱི་ཐོག་ལྷག་གི་རེད། དེ་ཚང་མ། ལོ་རྒྱུས་ཀྱི་ཐོག་ལྷག་གི་རེད། ད་ག་ལྷག་གི་རེད། ཨ་ནི་སོ་སོའི་གི་ཚོ་བ་ཚང་མ་དང་མེས་པོ་ཕྱི་མ་དེ་ཕྱི་མ་དེ་ཚོ་མི་རབས་ཕྱི་མ་དེ་ལ། ཨོ་ང་ཚོའི་སྤོ་ལགས་དེ་འདྲའི་གི་སྐབས་དེ་དུས་དེ་འདྲའི་བྱས་མྱོང་། དབུ་མའི་ནང་རྫུན་མ་ཅིག་སྤེལ། ཨ་ནི་དཔལ་འབྱོར་མཁོ་སྒྲུབ་ནང་བྱས། དེ་ནི་དེ་སྐབས་ནང་དངོས་གནས་དྲང་གནས་ཅིག་ཨོ་ད་རྒྱལ་ཚོང་གི་ལས་ཀ་བྱས་ནས་ཨ་ནི་དཔེ་ལས་ཀ་མང་པོ་ཅིག་བྱས་འདུག་ཨ་ཟེར། ཐོག་སྡུག་པོ་ཞེ་དྲག་རེད་བསམ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་མང་པོ་དཀྲུགས་འདུག་ཨ་ཟེར། སྐབས་དེ་དུས་ནང་དངོས་གནས་དྲང་གནས་དུས་རབས་འདི་འདྲ་ཅིག་ནང་ལོགས་ནས་བོད་གངས་ཅན་པའི་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ནས་སྐུ་ཕྲེང་14་པ་ཅིག་ཕེབས་ད་ཅིག་རླབས་ཆེན་གྱི་མི་སྣ་འདི་འདྲ་ཅིག་ཕེབས། དེ་གི་དགོངས་པ་དེ་ཚོ་དཀྲུགས་ཡོད། དེ་གི་དགོངས་པ་དེ་ཚོ་ནང་དུ་མ་འགྲོ་བ་བྱས་ནས་ད་འདུག་སེ་བྱས་ནས་ང་ཚོའི་གི་སྤོ་ལགས་ཀྱིས་དེ་འདྲ་བྱས་མྱོང་འདུག་ད། ཨ་ནི་དེ་དེ་བཞིན་དུ་རེད། དེ་ནི་དེ་བྱས་ནས་སྐབས་དེ་དུས་ཀྱི་འཐབ་རྩོད་དེ་ཚོ་གི་ལྟ་གྲུབ་དེ་ཚོ་དང་གཟི་བརྗིད་ལྡན་པ་དང་རླབས་ཆེན་གྱི་ཞེ་དྲག་རེད་བྱས་ནས། ཡིན་ནའང་ང་ཚོའི་སྤོ་ལགས་དེ་ཚོ་རིག་པ་བཏང་རིག་པ་མ་རབས་རྐྱང་རྐྱང་བཏང་ནས་ཨ་ནི་ཅིག་འཐབ་རྩོད་ཀྱི་ལྟ་གྲུབ་དེ་གས་བྲིས་ཏེ་སྤྲང་ཁུག་གི་ཨ་ནི་སྤྲང་ཁུག་བཟོ་བཞག་ད། སྤྲང་མི་སྤྲང་ཁུག་བཟོ་བཞག་ད། ཐང་པོ་རྒྱག་ས་སྐྱིད་པོ་བཟོ་བཞག་མི་རབས་ཕྱི་མ་དེ་ཚོ་དེ་ཤེས་འགྲོ་གི་རེད་ད། ག་རེ་ཟེར་ན་ང་ཚོ་འཛམ་གླིང་གི་ཐོག་ནས་ཤེས་ཡོན་ཉིན་རེ་ཉིན་རེ་ཡར་རྒྱས་འགྲོ་གི་ཡོད་རེད། མི་རབས་རྒན་པ་ལས་མི་རབས་ཕྱི་མ་དེ་ཚོ་ཡར་རྒྱས་ཡར་རྒྱས་འགྲོ་གི་ཡོད་རེད། མ་འོངས་པ་ལ་དེ་ལས་ཡར་རྒྱས་འགྲོ་གི་རེད། གནས་ཚུལ་དེ་སྐད་བྲིས་ཏེ་མ་འོངས་པའི་ག་རེ་ལ་འགྲོ་གི་རེད་ཟེར། རོ་པ་ནང་ལོགས་འགྲོ་གི་རེད། ཨ་ནི་རོ་པ་དེ་ཚོ་ལ་ཕར་ཚུར་འཇོག་གནང་ཡག་གི་སྐད་ཆ་དེ་འདྲ་ཆགས་ཡོད་རེད། མ་འོངས་པའི་ནང་ལོགས་ལ་ང་ཚོའི་རོ་པ་ཡོད་རེད། རོ་པ། རོ་པ་ཟེར་ན་ད་འཕྲུལ་ཆས་ཀྱི་དེ་ནང་ལོགས་ཨ་ནི་ཅི་ཡོད། ཀམ་པུ་ཊར་རེད། ད་གློག་ཀླད་ཀྱི་ཨ་ནི་གློག་ཀླད་དེ་ཚོ་དེ་འདྲ་དེ་འདྲ་བྱས། ཁོ་ཚོ་མགོ་ལོག་དེ་འདྲ་བཙིར་མ་རོ་དེ་འདྲ་ཁྲོད་འཇོག་གནང་ཡག་གི་སྐད་ཆ་དེ་འདྲ་དེ་ཆགས་ཀྱི་རེད་ད། ལོ་རྒྱུས་དེ་ཚོ་བྲིས་ཏེ་མ་འོངས་པ་དུས་སུ་འགྲོ་གི་རེད་ཟེར། དེ་འདྲ་སོང་ཙང་དེ་ཉིད་དབུ་མའི་ནང་རྫུན་མ་དང་པོ་བཙུགས་མཁན་སུ་ཡིན་པ། ས་ཆ་ག་བ་ལ་བཙུགས་ཡོད་པ། མི་རེ་རེ་བཞིན་ང་ཐོ་ཡོད་ད་ཟེར། ང་ཚད་མ་རེད། ང་ཚོ་བཙན་བྱོལ་བོད་མི་མང་པོ་ཅིག་ནང་ཐོ་དེ་ཡོད་རེད་ཟེར། ཐོ་གཞུང་དེ་སྐད་དྲན། རྣམ་པ་ཚོ། ད་དངོས་གནས་དྲང་གནས། ད་སྔའི་བར་དུ་ཁྱོད་རང་ཚོ་དབུ་མའི་ནང་རྫུན་མ་སྤེལ་ནས་ང་ཚོའི་གི་བཙན་བྱོལ་བོད་མི་ཕལ་ཆེར་གྱི་རླབས་ཆེན་གྱི་གཟི་བརྗིད་ལྡན་པའི་གི་དབུ་མའི་ནང་གི་ལྟ་གྲུབ་དེ་ཁྱོད་ཚོས་སྤྲང་ཁུག་གི་ཁུག་མ་བཟོ་ནས། ག་ལ་གང་འཚམ་ཅིག་འགྲོ་སོང་ཟེར། ད་ད་ལྟ་བར་ཡར་བར་ནི་དཔེ་ཆ་རག་བྱ་རྒྱུ་དེ་ཚོ་ཁེ་བཟང་བྱུང་ཡོད་ཟེར། ད་རིང་བཟུང་ནས་ང་ཚོའི་གི་ཨ་ནི་རླབས་ཆེན་གྱི་གཟི་བརྗིད་ལྡན་པའི་གི་དབུ་མའི་ནང་དེའི་ཐོག་ལ་ཨ་ནི་ཞབས་ཞུ་འཐེན་ས་མ་ཡོང་རོགས་ཟེར། མང་ཚོགས་ཀྱི་ནང་ལོགས་རྫུན་མ་མ་སྤེལ་རོགས་ཟེར། ཡིན་ན་སྤེལ་འགྲོ་གི་འདུག་ད་ལོ་ཁ་ན་ཌ་ད་ལྟ་དེ་ཚོ་སྤྲད་དུས་ནང་ལོགས་ཏོག་ཙམ་འགྲོ་ཁ་བྱས་སོང་། ཁྱད་པར་དུ། ཨ་ནི་ཁྱད་པར་དུ་གཞན་དག་དག་ཕར་གཡུག་ཞུ། ཨ་ནི་གྲྭ་ཆས་གྱོན་མཁན་དེ་ཚོ་གྲྭ་པ་དེ་འདྲས་འགྲོ་གི་འདུག་དེ་ངས་མ་རེད་ག་རེ་རེད་དེ་ཚོ། ད་གྲྭ་པ་ཡིན་གི་ན་ཡིན་ཤེས་མི་ཤེས། ད་གྲྭ་ཆས་གྱོན་འགྲོ་གི་འདུག་དེ་ཚོ། དབུ་མའི་ནང་ནང་ད་ག་རེ་ཟེར་ན་ཚ་དབུ་མའི་ནང་གི་འཐབ་རྩོད་བྱེད་རིང་དེའི་ཐོག་ཏུ་ནང་ང་ཚོའི་དབུ་མའི་ནང་གི་སྲིད་བྱུས་དེའི་གི་དགོངས་དོན་མ་འགྲུབ་ཀྱི་བར་དུ་ནང་དེ་འགྲུབ་ཡག་གི་ཆེད་དུ་ནང་ང་ཚོས་ཐབས་ཇུས་ག་རེ་བཏོན་ཡག་ཡོད་རེད། ཞི་བྱེད་ཨང་གསུམ་སྒོ་ནས་བཏོན་ཡག་ཡོད་རེད། ད་ཡིན་ན་ང་ཚོ་དྲག་པོ་དེ་བཏོན་ཡག་བཏོན་ཡག་མ་རེད། ང་ཚོའི་ནང་ཆོས་ག་རེ་ཟེར་འཚེ་མེད་ཞི་བ་རེད། འཚེ་མེད་ཞི་བའི་ཐོག་ནས་བསྐྱོད་ནས་ལས་འགུལ་དཔེ་མང་པོ་སྤེལ་ཡག་ཡོད་རེད། ཁ་ནས་ད་བོད་རང་བཙན་ལབ་ཆོག་མ་རེད་ལབ། བཙན་བྱོལ་སྤྱི་ཚོགས་ནང་ལོགས། དབུ་མའི་ནང་གི་ལྟ་གྲུབ་ཅིག་གིས་བོད་རང་བཙན་རེད་ཟེར་ལབ་མི་ཆོག་ག་རེ་རེད། ལོ་རྒྱུས་ཀྱི་དེ་བོད་རང་བཙན་བདེན་པའི་གཏམ་བཤད་ཆོག་མ་ལབ་ཡོད་རེད། དབུ་མའི་ནང་གཅིག་གི་ལྟ་གྲུབ་ཀྱི་ཐོག་ནས་ག་རེ་ཟེར་ན། དབུ་མའི་ནང་གི་ཐོག་གྲུབ་འབྲས་ཐོན་སོང་ན་ཨ་ནི་ང་ཚོས་རང་བཙན་ཟེར་བ་དེ་ཕར་བཞག་ཆོག་ཟེར། ཁྱོད་རང་ཚོ་ནས་བསམ་བཏང་། ལྟ་གྲུབ་དེ་འདྲ་ཅིག་རེད། དེ་ཚོ་བྲིས་ཏེ་མ་རྒྱབ་ཆུང་ནུས་པ་མེད་མཁན་མ་རུས་པ་དེ་འདྲས་བཟོ་སོང་། དེ་འདྲ་སོང་ཙང་ད་རིང་འདིའི་ཐོག་ཚུར་བསྡུས་ནས་བཤད་ཡ་ཡིན་ན་རྣམ་པ་ཚོ་ནང་ཨ་ནི་རྒྱ་གར་རྒྱལ་ཁབ་ཆེན་པོའི་གི་རྒྱལ་ས་ལྡི་ལི་གི་ནང་ལོགས་ནང་སྟོབས་འབྱོར་གྱི་རྒྱལ་ཁབ་སྟོབས་འབྱོར་ལྡན་པའི་གི་རྒྱལ་ཁབ་20་གི་ཚོགས་འདུ་གི་ནང་ལོགས་ནང་ང་ཚོའི་དབུ་མའི་ནང་དེའི་ཐོག་ནས་ཨ་ནི་ཅིག་ཤར་བསྐྱོད་དེ་སྔོན་བྱེད་ཐུབ་ཡོད་པ་ཡིན་ན་ཡག་པོ་ཅིག་ང་ཚོ་མ་ཐུབ་ཅེས་འགྲོ་ཐུབ་པ་ཡིན་ན་ད་ལག་རྟགས་ཡག་པོ་ཅིག་སྐྱེལ་བ་ཡིན་ན་ཆ་ཤས་ཆེན་པོ་ཞེ་དྲག་ཅིག་ནང་གོ་སྐབས་ཚང་མ་ཤོར་སོང་ཟེར། འདི་ནི། དེ་འདྲའི་གོ་སྐབས་ཤོར་དགོས་མཁན་བཟོ་མཁན་དེ་སུ་རེད་ཟེར། བྱ་རོག་དེ་ཚོ་རེད། བྱ་རོག་སུ་རེད་ཟེར་ན་དབུ་མའི་ནང་རྫུན་མ་སྤེལ། དབུ་མའི་ནང་གི་ལྟ་གྲུབ་རྫུན་མ་སྤེལ། ཨ་ནི་དེའི་ཁྲོད་ནང་ཨ་ནི་ཁ་ནས་དབུ་མའི་ནང་ཟེར་ཁོ་ཁ་ཆེ་ང་ཚོའི་གི་རླབས་ཆེན་གྱི་གཟི་བརྗིད་ལྡན་པའི་དབུ་མའི་ནང་དེ། ཨ་ནི་ཁོ་ཚོས་སྤྲང་ཁུག་གི་སྤྲང་ཁུག་བཟོ་ནས། ཨོ་ད་འདུག་སེ་བྱས་ནས། ཨ་ནི་ང་ཚོ་ཆ་ཤས་ལེན་མ་ཐུབ་པ་ཆགས་སོང་། ད་དེའི་འགན་ཡོངས་རྫོགས་དེ་ད་ལྟ་སུ་ནས་ཡོད་རེད་ཟེར་བ་ཡིན་ན་དབུ་མའི་ནང་རྫུན་མ་སྤེལ་མཁན་བྱ་རོག་དེ་ག་ནས་ཡོད་ད། ཡིན་ན་ཁྱོད་ཚོར་འགན་ཡོད་ན་ཕན་མ་ཁྱོད་ཚོ་འགན་ཁུར་མ་རེད་ཟེར། སྔོན་དུ་དངོས་པོའི་གནས་ཚུལ་དང་འགྲོ་ལུགས་དང་མཐུན་པའི་ཐོག་བྱས་ན་འགན་ཁྱོད་རང་ཚོ་ནས་ཡོད། ཁྱོད་རང་ཚོ་ཕུང་ཆེན་པོ་དེ་འདྲ་འཇོག་ཡོད་ད་ཟེར། ང་ཚོ་བོད་མི་ལ་གྱོང་ཆེན་པོ་དེ་འདྲ་སྐྱེལ་ཡོད་ད་ཟེར། དེ་ད་རེས་བླ་རྒན་གྱི་དཔེ་མཚོན་གཅིག་རེད། དེ་དེ་བཞིན་དུ་རྒྱལ་སྤྱི་གི་ཐོག་ནས་ང་ཚོ་གོ་སྐབས་མང་པོ་ཅིག་འདུག་སེ་བྱས་ནས་ཕུང་ཡོད། ཁྱོད་ཚོས། ཕུང་ར། ད་དེ་སྐད་ཚང་མ་དེ་བོད་པ་ལ་གྱོང་སྐྱེལ་ཡ་གི། ཨོ་ད་རྣམ་པ་ཚོ་གི་མཚམས་འཇོག་བྱེད་རོགས་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་རྣམ་པ་ཚོ་གི་ནང་ལོགས་ནང་ཁ་བ་གངས་ཅན་པའི་གི་ཁྲག་ཐིགས་པ་གཅིག་དང་ཨ་ནི་རུས་ཁོག་གི་རྫས་སྣ་གཅིག་འདྲེས་ཡོད་པ་ཡིན་ན་ད་ལྟ་བསམ་བཏང་གི་དུས་ལ་བབས་ཤག་ཟེར། ད་རྣམ་པ་ཚོ་སྤྱིར་བཏང་ནས་མགོ་ལ་རུས་པ་དང་ཉྭ་ལ་རུས་པ་ཡོད་མཁན་གྱི་གནད་དོན་ནང་ཅིག་འདུག་ཅེས་མཐོང་མེད། རྣམ་པ་ཚོ་དེ་འདྲ་རྐྱང་རྐྱང་བྱས་པ་ཡིན་ན་འུ་ལི་སྐྱག་པ་དུས་རྟག་ཏུ་རྡོ་ཐོག་ལ་ཕོག་མ་རེད་ད། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་རྣམ་པ་ཚོ་གི་ག་ལ་གང་འཚམ་ཅིག་རྒན་གོག་དེ་ཚོ་མགོ་སྐོར་བཏང་ཐུབ་ན་གཞོན་སྐྱེས་དེ་ཚོ་ཡ་སྐྱེ་དགོས་ད། རྣམ་པ་ཚོ་ལས་སླ་པོ་བཞག་གི་མ་རེད་ད་ཅིག་བྱས། ཁ་བ་གངས་ཅན་ལྗོངས་ནང་ལོགས་ཁྱོད་ཚོ་ཀྲུའུ་རི་སི་སྣང་ཞིག་པོ་དེ་འདྲ་འགྲོ་བ་ཡིན་ན་ང་ཚོ་བོད་མི་དེ་ཚོ་བོད་ནང་ལ་ཡོད་རེད་ད། དེ་ཚོ་ཡོང་བཅུག་གི་མ་རེད། དེ་ཚོ་ཡོང་བཅུག་པ་ཡིན་ན་ལྟས་ངན་ར། གལ་སྲིད་ང་འདྲ་བོ་ཅིག་དེ་འདྲའི་གི་དབུ་མའི་ནང་རྫུན་མ་སྤེལ་མཁན་གྱི་ལྟ་གྲུབ་སྤེལ་མཁན་ཅིག་ཡིན་ན་ངའི་ནང་མི་དང་གཉེན་ཉེ་ཚན་གྱིས་ང་སྒོ་ཐེམ་བརྒལ་ནས་ཡོང་བཅུག་གི་རེད། བཅུག་གི་མ་རེད། དེ་ནང་ཁྱོད་གཅིག་པ་རེད་བསམ་གི་འདུག་བོད་ནང་ལོགས་ཀྱི་ནང་མི་ཚང་མ་སྒོ་ཐེམ་བརྒལ་ནས་ཡོང་བཅུག་ཡ་ཡོད་མ་རེད་ད་དེ་ཚོ། སྤུན་སྤུན་ཀྱག་འབྲེལ་བ་བཅད་དགོས་ན་ག་རེ་བཅད་དགོས་ར་བཅད་དགོས། ཁྱེད་ཚ་གི་རྒྱལ་ཁབ་དང་མི་རིགས་ལ་ཐུག་འདུག་གནད་དོན་དེ། ངས་ད་རེས་དེ་འདིའི་ཐོག་ནས་བཤད་དེ་ཞུ་འདོད་བྱུང་། དེ་ནས་ད་ད་ལྟ་དེ་ཚོ་ཚང་མ་དེ་བྱ་རོག་དེ་གས་ང་ཚོ་གོ་སྐབས་མང་པོ་ཞིག་འདུག་ཟེར་གྱི་བསྐྱངས་བཞག་རེད། དེ་བོད་མི་ཚང་མས་ཤེས་དགོས་རེད་ཟེར། ད་ག་ཚོད་བསྡུས་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་བོད་མི་ཕལ་ཆེ་གི་འཐབ་རྩོད་དེ་ཨ་ནི་དབུ་མའི་ནང་གི་ཐོག་ནས་བོད་དོན་འཐབ་རྩོད་བྱེད་ཡ་དེ་རེད། དེ་འཐབ་རྩོད་བྱེད་མཁན་གྱི་མི་དེ་ཚོ་ཤེས་ཡོད་མ་རེད། དེ་ཚོ་གྲས་དེ་ལྟ་མཁན་ཡིན་ཟེར་ཤེས་ཡོད་མ་རེད། བྱ་རོག་དབུ་ནག་རྫུན་མ་སྤེལ་འོང་མཁན་གྱི་ལྟ་གྲུབ་ཁུར་ནས་དབུ་མའི་ནང་དཀྲུག་ཁུག་བཟོ་མཁན་གྱི་ལྟ་གྲུབ་ཁུར་མཁན་དེ་གས་གྲས་དེ་བྱ་རོག་རེད་ད་ཟེར། ད་མི་འདི་ག་འདྲས་བྱས་ནས་བསྐོ་རེད་ཟེར། དབུ་མའི་ནང་དཀྲུག་ཁུག་བཟོ་ནས། འདུག་སེ་བྱས་ནས་མི་འདི་བསྐོ་རེད། མི་དེ་འདྲ་བསྐོ་བ་སོང་ཙང་ནི་འཐབ་རྩོད་དེ་ནུས་མེད། ད་འཐབ་རྩོད་དེ་ནུས་པ་མ་ཐོན་པ་དང་རྒྱལ་སྤྱི་གི་ཐོག་ནས་ཆ་ཤས་ལེན་མ་ཐུབ་པ་དང་མགོ་སྐོར་ཤོར་བ་དང་དེ་འདྲའི་གི་གནད་དོན་མང་པོ་དེ་བརྒྱ་ཕྲག་སྟོང་ཕྲག་མང་པོ་རེད། དེ་ནི་ཡིན་ན་ད་རེས་བླ་རྒན་གྱི་དཔེ་མཚོན་གཅིག་འདུག་སེ་བྱས་ནས་སྟོབས་འབྱོར་ལྡན་པའི་གི་རྒྱལ་ཁབ་20གི་ཚོགས་འདུ་དང་འབྲེལ་ནས་དེའི་ཐོག་ནས་ང་ཚོར་ཆ་ཤས་ག་རེ་ལེན་རྒྱུ་ཡོད་པ་དེ་དེ་མགོ་སྐོར་དེ་ཤོར་བ་དེ་ད་དབུ་ནག་རྫུན་མ་སྤེལ་མཁན་དེ་གས་དེ་རིགས་བཟོ་རེད་ཟེར། མི་དེ་བསྐོ་སོང་ཨ། ད་བསྐོ་སྟངས་དེ་ག་འདྲ་བསྐོ་རེད་ཟེར་བ་ཡིན་ན་དབུ་མའི་ནང་དཀྲུག་ཁུག་བཟོ་བའི་གི་ཐོག་ནས་བསྐོ་སོང་ཨ། རྒྱལ་སྤྱི་གི་ཐོག་ནས་གོ་སྐབས་ཚང་མ་བཅངས་རེད། ཡང་ད་རེས་ཀྱི་དཔེ་མཚོན་གཅིག་ཁུར་བ་ཡིན་ན་G20ནང་ལོགས་ནས་ང་ཚོ་ཆ་ཤས་ཏོག་ཙམ་ལེན་ཡ་དང་ཞུ་ཡིག་དང་དེ་ཚོ་ཕུལ་ཡ་ཡོད་དེ་ཚང་མ་བཅངས་རེད། དེ་རེད། ད་ཡིན་ནའང་བཙན་བྱོལ་བོད་མི་ནང་ལོགས་ནས་ཕལ་ཆེ་གི་ལྟ་གྲུབ་དེ་ད་དེ་མ་རེད། དེ་ནས་ཡིན་ནའང་ལྟ་གྲུབ་དེ་བཟུང་མཁན་ག་ལ་གང་འཚམ་ཅིག་ཡོད་རེད། སློབ་ཆེན་གྱི་མི་སྣ་ད་ང་ཚོ་དེ་ག་རང་བཙན་རྩོད་ཡིན་ལབ་མཁན། བོད་ནི་སྔར་ནས་རང་བཙན་རེད་ལ། ད་ལྟ་ཡིན་ན་རང་བཙན་ནི་མི་གཞན་གྱིས་འཕྲོག་འདི་ཡོད་ལ། མ་འོངས་པ་ན་མི་གཞན་གྱི་ལག་ནང་ལ་རང་བཙན་ཚུར་ལེན་གྱི་ཡིན་ཟེར་ལྟ་གྲུབ་ཁུར་མཁན། དེ་གས་དེ་གི་ད་རེས་དབུ་མའི་སྟོབས་འབྱོར་ལྡན་པའི་གི་རྒྱལ་ཁབ་20གི་ཚོགས་འདུ་འདི་འདྲའི་དེའི་ཐོག་ནང་ལོགས་ནང་ད་རྒྱ་ཆེ་ལི་སེན་དེ་ཅི་བྱེད་ཐུབ་ཡོད་མ་རེད། ལྡི་ལི་མན་ཇུ་ཊི་ལ་གི་ས་ཁུལ་གྱི་ཁུག་ཀྱོག་དེ་ནང་ལོགས་ནང་ཨ་ནི་གཞོན་ནུ་གི་སྣེ་ཁྲིད་ནས་ཨ་ནི་སྐད་འབོད་བྱེད་རྒྱུ་ཡོད་རེད། ཡིན་ན་ཞེ་དྲག་གི་ཡག་པོ་རེད། ཁྱོད་བྱེད་མ་ཐུབ་ཤི་ཚ་ཡི་གི་བཟོ་ལྟ་ནང་མ་སྡོད་ཡ་བྱས་ན་སྐད་ཆ་བརྗོད་ཡ་དེ་ཞེ་དྲག་གི་ཡག་པོ་རེད། སྐད་བརྗོད་སྟངས་དེ་ཁོ་ཚོས་བརྗོད་བྱ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། G20གི་ཚོགས་འདུ་ནང་ལོགས་ནང་། G20གི་ག་རེ་ལབ་ཡོད་ཟེར། རྒྱལ་སྤྱི་གི་དབུ་ཁྲིད་ཀྱི་ཡིན་ལབ་ཡོད་ར། འཛམ་གླིང་གི་དབུ་ཁྲིད་ཀྱི་ཡིན་ཟེར། དབུ་ཁྲིད་འཛམ་གླིང་གི་ཞབས་ཕྱི་ཞུ་གི་ཡིན་ཟེར། དེ་འདྲ་གི་དབུ་ཁྲིད་ཡག་གི་ཐོབ་ཐང་དེ་རྒྱ་ནག་ལ་མི་འདུག་ཟེར། ག་རེ་ཟེར། རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ཟེར། གྲངས་ཉུང་མི་རིགས་དེ་ཚོ་རྩིས་མེད་གཏོང་གི་འདུག་རྩ་མེད་གཏོང་གི་འདུག་ཟེར། དེ་ན་མི་རིགས་རྩ་མེད་བཟོ་ཡག་གི་སྲིད་ཇུས་ལག་བསྟར་བྱེད་ཀྱི་འདུག་ཟེར། དེ་ཚོ་བྱས་པའི་གི་ཆ་ནས་ཁོ་ཚོ་སྐྱོན་དེ་གས་ཡོད་ཆ་ནས་འདུག་ཟེར་བྱས་ནས་G20ནང་ལ་འཛམ་གླིང་གི་དབུ་ཁྲིད་ཡག་གི་ཁོ་ལ་ཐོབ་ཐང་རྩ་བ་ནས་མི་འདུག་ཟེར་དེ་བརྗོད་ཀྱི། དེའི་ཐོག་ནས་ཁོ་ཚོ་སྐད་བརྗོད་ཁ་བྱེད་ཀྱི་འདུག་ཡག་པོ་རེད། དངོས་གནས་དྲང་གནས་སྐད་ཆ་བཤད་ཡ་དེ་ཚོ། དེ་རེད། གཞོན་ནུ། ཡིན་ནའང་སྔ་མ་གཞོན་ནུ་གི་ལས་འགུལ་ཆེན་པོ་སྤེལ་ཐུབ་ཡོད་རེད། དེ་འདྲ་གི་སྤེལ་མི་ཐུབ་གི་ག་རེ་བཟོ་བ་རེད་ཟེར་བ་ཡིན་ན། ཡང་དབུ་ནག་རྫུན་མ་དེ་གི་ཡར་དཀྲུག་མར་དཀྲུག་ཕར་དཀྲུག་ཚུར་དཀྲུག་ནས་ཨ་ནི་ད་ལྟ་གཞོན་ནུ་ནང་ལ་སྟོབས་ཤུགས་ཞེ་དྲག་མེད་མཁན་གི་སྟོབས་ཤུགས་བཅག་ཚར། ཁ་ཐོར་བཏང་ཚར། དངོས་གནས་བྱས་ན་གཞོན་ནུ་ཚོགས་པ་དེ་སྔ་མ་ནས་རྩ་ཡིག་གི་ཁོ་རང་ཚོ་གི་ནང་ཆོས་དང་ལྟ་གྲུབ་དེ་བོད་རང་བཙན་རེད། ཁོ་རང་ཚོ་གི་ལྟ་གྲུབ་ནང་ཆོས་དེའི་ཐོག་ནས་ཤུགས་རྒྱག་གི་ཡོད། ལས་འགུལ་སྤེལ་གི་ཡོད་རེད། ག་རེ་ཡིན་ན་བྱེད་གི་ཡོད་ད། མི་རྒྱུ་གཉིས་ཀྱི་འགྲོ་སོང་ག་རེ་བཏང་གི་ན་བཏང་ཡག་གི་ཚང་འདུག་ཅེས་ལས་འགུལ་བྱེད་གི་ཡོད་རེད། དེ་འདྲ་སོང་ཙང་དེ་ལོ་ལ་མགོ་ལྕགས་ཞུ་ཏོག་གཞོན་ནུ་དེ་ཚོ་ཏོག་ཏོག་ཏོག་རིམ་པས་ཅན་ཏོག་ནས་ད་ད་ལྟ་ག་རེ་ཟེར་གཞོན་ནུ་བ་སྟོབས་ཤུགས་ཞེ་དྲག་མེད་མཁན་ཆགས་ཚར་འདུག་དེ་རེད། ད་ད་རེས་གཏམ་བཟང་ཅིག་ག་རེ་བཤད་ཡ་ཡོད་ཟེར་བ་ཡིན་ན་རྣམ་པ་ཚོ་མཐའ་མཇུག་གཏམ་བཟང་དེའི་ཐོག་མཇུག་སྒྲིལ་ཡ་ཡིན། ད་ད་ལྟ་གི་དབུ་ནག་རྫུན་མ་དང་དར་ནག་དེ་གས་རེད། དེ་གི་ད་ས་ཆ་ཚང་བོད་ཀྱི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ས་ཆ་ཚང་མར་ཟིང་ནང་ཡོད་རེད། ཁྱད་པར་དུ་ནིའུ་ཡོག་ནས་ཟིང་ནང་ལོ་མང་པོ་དངོས་གནས་དྲང་གནས་བོད་མི་ཚོ་མཐོང་མ་འདོད་ཀྱི་དཀའ་ངལ་གྱི་གནད་དོན་མང་པོ་ཅིག་བཟོ་རེད། བུད་མེད་ནང་ལོགས་ཚོས་འཐབ་རྩོད་བྱས་འདུག་ཟེར་ནས་དབྱེ་འབྱེད་བྱས་འཐབ་རྩོད་བྱས་ནས་ད་ད་དེ་ཨ་རི་གཞུང་གི་ཨ་རི་གི་ཁྲིམས་ཁང་གི་མར་སླེབས་ནས། ད་རེས་འདུག་བྱས་ནས་ཨ་ནི་ཅི་ད་ག་ལབ་གི་ཅི། ཨ་ནི་ཅི་ཤོག་ཁག་གཉིས་བཟོ་ཁ་བྱས་དེ་འདྲ་བྱས་ད་གཅིག་ཏུ་ཚུར་བསྒྲིལ་ནས་ཨ་ནི། ད་མདང་དགོང་ཁ་ཚང་ལབ་གི་རེད། མདང་དགོང་མཚན་གང་ཁོ་ཚོ་ཡོད་ལུགས་རེད། ད་གཅིག་ཏུ་ཚུར་བསྒྲིལ་ཡ། ཨ་ནི་དེ་བྱས་ཙང་དེ་འདྲ་སོང་ཙང་ད་ནང་བར་དུ་མགོ་ལོག་བཙལ་འདི་ངན་གི་དར་ནག་རིང་ལུགས་པ་དེ་གས་བསྒྲིལ་དུས་ནོ། ཨ་ནི་ཁྱོད་ཚོ་མི་ནི་གཟུགས་པོ་རྙིང་པ་ལ་བསམ་བློ་གསར་པ་ཅིག་ཁུར་ནས་ད་རེས་ནང་ལོགས་ནས་ང་ཚོ་བོད་མི་དེ་ཚོ་མཐོང་མ་འདོད་གི། ཨ་ནི་ས་གནས་ནིའུ་ཡོག་ནས་ང་ཚོ་བོད་རིགས་སྡོད་ས་དེའི་ནང་ལོགས་ནས་རྣམ་པ་ཚོ་གི་རྙོག་དྲ་མ་གནང་རོགས། དེ་ང་ཚོ་བོད་རིགས་བོད་ཕྱི་ནང་གཉིས་ནས་དགོས་འཇོག་གི་གནས་སྟངས་ཅིག་མ་རེད། རྣམ་པ་ཚོ་ག་རེ་རྩོད་ཀྱི་འདུག་ཟེར། རྣམ་པ་ཚོ་འཐབ་རྩོད་གཞན་རྒྱལ་ཁབ་དང་མི་རིགས་དེ་འདྲའི་འཐབ་རྩོད་བྱེད་ཡ་ཆགས་ཀྱི་མི་འདུག་ང་ཚོ་བོད་རིགས་ཀྱི་མིང་ཐོག་ནས་ཨ་ནི་ཅི་རག་བྱ་འཇོག་དང་དེ་སྐད་བྲིས་ཏེ་སོ་སོའི་འབའ་ཁུར་ད་ཡ་འཐབ་རྩོད་ཅིག་རྐྱང་རྐྱང་བྱས་ནས་ངོ་ཚ་གི་མི་འདུག་ལ། ངོ་ཚ་གི་མི་འདུག་ཨེ། ད་རེས་འདིའི་ཚིག་ཅིག་ངོ་ཚ་བྱས་ནས་ཨ་ནི་མཚམས་འཇོག་བྱས་ནས་མ་འོངས་པར་འདི་ད་ཚར་རྒྱུ་ཚར་རེད། མ་འོངས་པར་འདི་འདྲ་མི་ཡོང་གི་ཨ་ནི་བླ་རྒན་ངོས་ནས་ཨ་ནི་ཁྱོད་ཚོར་རེ་བ་མེད་ན་ཡོད་ཟེར། ད་རེས་ཨ་ནི་མཐའ་མཇུག་ཏུ་མཇུག་འདུག་ཟེར་དུས་ཡ་དེ་ང་ཚོ་བོད་མིར་གཏམ་བཟང་ཅིག་རེད་ཟེར། ད་ཅིག་ཏུ་ཚུར་བྲིས་ཡོད་འདུག་ཨ་ནི་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།